བོད་ཀྱི་གཏམ་དཔེ་ནི་གངས་རི་ར་བས་བསྐོར་བའི་མཐོ་སྒང་འདིར་གནས་པའི་མི་དམངས་ཀྱི་བློ་གྲོས་ལས་བྱུང་ཞིང་། ང་ཚོའི་འཚོ་བའི་ཕྱོགས་སོ་སོར་སློབ་སྟོན་དང་བགོ་སྐལ་བློ་འགུག་གི་ནུས་པ་བླ་ལྷག་ཐོན་པའི་ཚིག་གི་སྒྱུ་རྩལ་ཁྱད་པར་བ་ཞིག་སྟེ། གཏམ་དཔེའི་བརྩམས་ལུས་ནི་ཚིགས་བཅད་ཀྱི་རྣམ་པ་ཡིན་ཞིང་། དེ་ལ་ཚེག་བར་དོ་མཉམ་མི་མཉམ་རིགས་གཉིས་ཡོད་པ་དང་། བརྗོད་བྱ་ཕལ་ཆེར་དཔེ་རུ་སྦྱར་ཞིང་། འཚོ་བའི་ཉམས་མྱོང་གི་གདམས་ཚིག་སྙན་མོ་ཞིག་ཀྱང་ཡིན། མི་དམངས་མང་ཚོགས་ནི་གཏམ་དཔེ་གསར་གཏོད་དང་རྒྱུན་འཛིན་དར་སྤེལ་གཏོང་མཁན་ཡིན། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་ཡུལ་ཤུལ་གྱི་འབྲི་སྟོད་རྫོང་དུ་སོང་ནས། ས་གནས་དེའི་དམངས་ཁྲོད་གཏམ་དཔེའི་རྒྱུན་འཛིན་པ་ཁག་ཅིག་དང་མཉམ་དུ་གཏམ་དཔེའི་སྒྱུ་རྩལ་སྐོར་ནས་ཁ་བརྡ་བྱེད་ཀྱི་ཡིན། ད་དེ་ཡང་དེ་རིང་ཨ་ཁུ་བྱམས་པ་ཐོན་པའི་གི་ལ་རྒྱ་བདེ་མོ་གི་ཐོན་རྒྱུ། སྤྲིན་དཀར་པོ་ཐེ་ལ་དུས་ས་ནག་པོ་འདམ་ལ་འགྱེལ་ནས། ང་ཚོ་རྨ་རྫ་འབྲི་གསུམ་ལས་འབྲི་ཆུ་གི་འགོ་ཁུངས་སྒ་ཤ་ལོ་སེང་ལྕམ་འབྲུག་མོའི་གི་ཕ་ཡུལ་སྤྱི་བདེ་གཡང་གི་ར་བ་འབྲི་སྟོད་ལ་སླེབས་སོང་། འབྲི་སྟོད་ལ་སླེབས་པ་མ་ཚད། དེ་ནས་འདི་འདྲའི་གི་དེ་ནས་སྦྲ་ནག་གི་གྲུ་བཞི་ཞིག་གི་ནང་དུ་འབྲི་ཆུ་གི་སྤུན་ཟླ་དང་གྲོགས་པོ་མང་པོ་ཞིག་མཇལ་རྒྱུ་བྱུང་། ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཁྱོད་ཚོ་བདེ་མོ་ཡིན་ཡ། བདེ་མོ་ཡིན། བདེ་མོ་ཡིན། བདེ་མོ་བདེ་མོ། ད་དེ་རིང་ང་ཚོ་འདི་ནས་ལ་ཅི་ཟེར་དགོས་རེད་ཟེར། འབྲི་སྟོད་གི་མི་ཚོ་ཡིན་ན་གཅིག་ནས་ལ་ཁ་བདེ་མོ་ཡོད་རེད་ཟེར་གི་འདུག་དེ་ནས་ང་ཚོ་གི་འབྲི་སྟོད་གི་མི་ཚོ་གི་གཏམ་དཔེ་ཡག་པོ་ཤེས་རེད་ཟེར། དེ་རེད་ཟེར་གི་འདུག་ཨ། དེ་ཡིན་དུས་དེ་རིང་ང་ཚོ་འདི་ནས་ལ་གཏམ་དཔེ་བཤད་མཁན་རེད། གཏམ་དཔེ་ནི་ང་ཚོ་བོད་གི་རིག་གནས་གི་གྲུབ་ཆ་གཙོ་བོ་ཞིག་ཡིན་པ་མ་ཚད། ང་ཚོ་ཀྲུང་ཧྭ་མི་རིགས་ཀྱི་རིག་གནས་ཀྱི་ནང་ནས་ལ་གལ་ཆེན་པོ་ཞིག་རེད། དེ་རིང་ང་ཚོ་གི་གཏམ་དཔེ་གི་འགྲན་བསྡུར་ཞིབ་པོ་ཞིག་བཟོ་དགོས་གོ། དེ་རྗེས་ང་ཨ་ཁུ་བྱམས་པ་ཁ་བདེ་འདུག་སྤྲོ་མོ་བཤད་ཚར་རེད། དེ་རིང་ཁྱོད་ཚོ་ས་འདི་ལ་བཙལ་ཚར་རེད་དོ། ཕ་ད་ཅི་ཅི་ཡིན་གྱི་མ་རེད་རེད། དེ་ཡིན་དུས་ས་ལ་ད་དེ་རིང་རྒན་ལགས་འདི་ན་ཕེབས་ནས་ང་ཚོ་ཚང་མ་འདི་ན་འཛོམས་ཚར་དུས། ད་ཁོ་ཚོ་ཚང་མ་དེ་གི་མི་མེད་ལྟས་ཁ་པ་མེད་མཚན་མོ་ཡིན་ཟེར་ནས། ད་དེ། མི་བོ་སྒྲོག་འགྲེལ་གཏམ་ལ་འགྲེལ་དེ་ཚེ། རྟ་བོ་སྒྲོག་འགྲེལ་འབྲུག་ལ་འགྲེལ་དེ་ཚེ། གང་ལྟར་འདི་ན་ལ་ལྷ་འཛམ་གླིང་འཛམ་ཤོང་གི་དེ་རྟེན་འབྲེལ་ཧ་ཅང་ཆེ་བ་དང་། སྒོས་ལྷག་པར་ཅན་གྱི་འདི་ཁམས་པའི་གཏམ་དཔེ་ལ་ཡང་རིན་ཐང་ཆེ་བ་དང་ལོ་རྒྱུས་ཡོད་རེད། དེ་ནི་དེའི་ནང་གི་རྟ་ཕོ་རྒྱུག་ལུགས་འདྲ་ན་རབ་ཀྱི་ལྐུགས་ལུགས། རབ་ཀྱི་ལྐུགས་ལུགས་འདྲ་ན་རི་མོ་དོད་ལུགས་མི་འདྲ་བ་ནི། སྒ་སྐྱ་ལོ་རིག་གནས་ཟེར་ཡ་ཟིག་དོན་ཚོགས་ཆེན་པོ་ཟིག་ཡོད། དེའི་ནང་གི་གཏམ་དཔེ་ལ་ད་ཨ་ཕ་བསྟན་གྱི་གི་ཚད། ཨ་མ་བསྟན་གྱི་གི་འབབ། རེད། གཏམ་ཁ་ནང་ཞིག་གི་ལག་གཏད་ལག་ནང་ཐོན་མཁན། རེད། གཏམ་འཇོག་ཐོག་ལོང་གི་དར་ཁ་སྐེ་ལ་གོན་མཁན་མི་བུ་ཅང་དེ་རེད། དེ་ཡིན་དུས་ས་ལ། ད་ཁོང་རྣམ་པ་འདྲ་ཡིན་ན། དེ་རུ་ཕོ་སར་རྫོང་འདི་གློག་འོག་གི་གང་དེ་ཟེར། རྟ་སར་རྫོང་འདི་རབ་ཀྱི་གླང་གི་སྐྱེས་དེ་ཟེར། ད་དེ་འདྲ་མི་བུ་ཅང་ཅང་རེད། དེ་ཡིན་དུས། གཏམ་དཔེ་མཐུན་ཚོགས་ཀྱི་ཚོགས་གཙོ་ཟིག་ང་ཡིན་ན་ཡང་ང་རྒྱལ་པོ་མ་འགི་ཡན་ལས་འགི་དུས་དུས་དེ་ཕོ་རབ་ཀྱི་གཏམ་བཤད་ས་དང་རྟ་རབ་ཀྱི་འགྲོས་བཤད་ས་བཤད་ནས། ད་ཁོང་ཚོ་ལ་བརྩི་ཤེས་ཀྱི་རེད། རེད་རེད་རེད་རེད། ད་ང་ཚོ་འདི་ན། གཟིགས་མོ་བ་རྣམ་པས་ཀྱི་ཤེས་རྒྱུ་ན། ང་ཚོ་ད་ལྟ་ཡོད་ས་གི་ས་ཆ་འདི་འབྲི་སྟོད་ནི་སྒ་སྐྱ་ལོ་སེང་ལྕམ་འབྲུག་མོའི་གི་ཕ་ཡུལ་རེད། ད་དེ་ད་ལྟ་ལ་ཡོངས་གྲགས་རེད། འདི་ཚང་མ་གི་ཁས་ལེན་ས་རེད། འདི་རེད། རེད་ལ་རེད་ལ། སྡེ་དགེ་ཨ་ཤུ་རྩྭ་ཐང་ནི་གེ་སར་རྒྱལ་པོའི་གི་འཁྲུངས་ས་དང་། ད་ང་ཚོ་འབྲི་སྟོད་ནི་སེང་ལྕམ་འབྲུག་མོའི་གི་ད་ཕ་ཡུལ་རེད། ད་དེ་སྔོན་ང་ཚོ་སྒ་སྐྱ་ལོ་རིག་གནས་གི་སྐོར་ནས་ཁོ་གཉིས་ཀྱི་གཏམ་བཤད་ཀྱི་བཟོ་ཅིག་ད་ང་གཉིས་ཁྱེད་རང་དང་ང་ཚོ་ཚང་མ་གི་ཡག་མོ་ཅིག་ལྟ་ད་རེད། རེད་ལ་རེད་ལ། གཏམ་དེ་དེ་གི་སུ་ཁ་སུ་བདེ་ད། ཨོ་ཡ། བཤད་སྟངས་སུ་ཡག་ད་རེད། ཉམས་འགྱུར་སུ་ཚ་ད། ཡ་ཡ། ཨོ་ཡ། དེ་ད་དང་པོ་ཞིག་གཏམ་གི་འགོ་ཚུགས་ཀྱི། རྒན་ལགས་ཡིན་ད། ཡ། རྒན་ལགས་ང་གཉིས་ད་རེས་ཞྭ་མོ་འཛིན་དང་འདྲ་འདུག་གོ། ཡ། རྒན་ལགས། ཁྱོད་ཀྱི་སྒ་སྐྱ་ལོ་སེང་ལྕམ་འབྲུག་མོ་དེ་ལ་རེད། ད་ཁྱོད་ཡག་མོ་བཤད་ཀྱི་རེད། སེང་ལྕམ་འབྲུག་མོ་བཤད་ཆོག་ན་ད་ཡག་མོ་བཤད་ཀྱི་རེད། ཡ་ཁྱོད། ཡ། ད་ནི་སྒ་སྐྱ་ལོ་རིག་གནས་གཙོ་གྱི་ཨེ་ལ་རྟ་རྒྱ་ཆེ་ས་རྒྱུག་ཐད་རིང་ས། ཆ་ཆེ་ས་ཁྱད་པར་ཕྲ་ས་ནས་ཤེས་དེ་དགོས་ན། རྩིས་གཞན་ནི་གྲངས་ཀ་འོ་ཟེར། རྩིས་གཞན་ནི་བམ་ཀ་འོ་ཟེར། སྒོ་བོ་ར་ཕྲུག་གཞན་དུ་རྩི་རྡོ་རྗེ་འོ་ཟེར། སེམས་མ་ཐང་མ་ཅན་དེབ་རྡོ་རྗེ་འོ་ཟེར་ཟིག་ད་མང་པོ་མང་པོ་འགའ་རྡོ་རྗེ་འོ་ལ་རེད། ལགས་སོ་ལགས་སོ། ད་ནི་དེ་འདྲའི་ཤེས་དེ་དུས་དུས་ད་གཏམ་གྱི་རིན་ཆེན་སྣ་ལྔ་རྫོགས་ཀྱི་དེ་ཅི་རེད་རྫོགས་ས་ཐོན་དུས་དུས་དུས། བོད་ཆོལ་ཁ་གཏམ་གྱི་བདག་པོ་རྫོགས་ཟེར་ཟིག་གཏམ་རིན་ཆེན་ཚིག་གི་རྒྱན་ཆ་རྫོགས་ཟེར་ཟིག་ཚིག་རྒྱན་ཆ་མེད་ན་བཙན་ཚིག་རྫོགས་ཟེར་ཟིག་དེ་འཇིག་རྟེན་སྔ་མ་གཏམ་འོ་རེད། ས་ནས་ཐོན་ནས་ལམ་འོ་རེད། དྲིལ་བུ་རྒྱ་མ་ལམ་འོ་རེད། རྩིབ་ཀྱི་མཁའ་ལ་དམའ་འོ་རེད། གཞུང་གི་ལྷ་ལ་ཁྲ་རྫོགས་ཟེར་ཟིག་འོ་རེད། ད་རེས་སྔ་རབས་རྒད་པོ་གི་གནའ་དང་ད་རབས་གཞོན་པའི་གི་གནའ་རྒྱལ་རྫོགས་དུས་ཀྱི་ཕ་ཨ་མྱེས་ཡང་མྱེས་ཀྱི་ཐོག་ཚུལ་དེ་ཅི་རེད་རྫོགས་ས་ཐོན་དུས། སྦ་གྲིབ་ཀྱི་གི་རེ་གྲོང་མང་ཉུང་། ཤོག་བུའི་ལུག་གི་ཁ་རྒྱ་ཆེ་ཆུང་། ཨོ་ཁ། མ་སྲུ་མོ་གི་ཤེས་རྒྱ་ཆེ་ཆུང་། ཨོ་ཁ། རྫོགས་དེ་ད་རེ་རེ་ཁེ་ནི་ད་སུ་སྡུག་ལ་ཨ་ཀོ་ནི་སྡིག་ཤི་སྒྲིག་སྒྲིག་འགའ་ཤེས་དགོས་རེད། ཤིང་ལ་པད་མའི་ནི་འཆར་ཆུང་ཡོག་ཡོག་འགའ་ཤེས་དགོས་རེད། ད་ནི་སྐབས་སུ་བབ་པ་གི་གཏམ་དེ་ཤེས་དགོས་རེད། སྐབས་སུ་བབ་པ་གི་གཏམ་དེ་མ་ཤེས་ན་ཚིག་བདེ་སྡུག་གི་དབྱེ་བ་དེ་ཤེས་མ། དུས་སུ་བབ་པ་གི་ཆར་དེ་འབབ་དགོས་རེད། དུས་སུ་བབ་པ་གི་ཆར་དེ་མ་བབ་ན་ད་དབྱར་དགུན་དེ་མཛེས་མ། ཨོ་ཁ། ཤ་ཁུ་ཡུག་བྲལ་པ་གི་ནམ་དེ་འོས་དགོས་རེད། གཡོ་ཆ་བབ་པ་གི་དུས་དེ་འོས་དགོས་རེད། ཨོ་ཁ། དེ་འདྲའི་ཤེས་དེ་དེ་ད་ཁོང་ཚོའི་གི་དེ་ལ། ཨོ་ཁ། གཏམ་གི་གཏམ་ལན་ཚིག་གི་ཚིག་ལན་ཟེར་ཟེར་འོ་རེད། ད་ཁོང་ཚོའི་གི་དེ་ལན་ཟེར་རྒྱ་ཡོང་རེད། རེད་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 རེད། ཡ། ཨོ་ལགས་སོ། ད་དེ་རིང་ཁྱེད་ཀྱི་གྲོགས་པོ་མདོར་སོགས་ཉི་མ་གི་ཁྱེད་ཀྱི་གནམ་ནས་བབས་པའི་སྦྲང་ཆུང་འདྲ། ས་ནས་སྐྱེས་པའི་མེ་ཙི་འདྲ། ངོ་མ་དངོས་པོའི་སྟེང་ནས་བཤད་ཀྱང་ད་ལོང་རྣ་བས་མྱོང་འདུག་དུས་རྒྱ་ལམ་བཞིན་དུ་རྡེབ་འདུག་ཅི་ཟེར། ཁྲ་ཆུང་གཡག་གི་རྟ་འདུག་དུས་འཇའ་ཚོན་བཞིན་དུ་ཤར་འདུག་ཅི་ཟེར་ཞིག་དེ། ད་སོ་དགའ་བ་འབངས་ཀྱི་སྲི་ཞུ་བའི་དགའ་ལམ་དར་གི་རྒྱན་ཞུ། དེ་ནས་དགའ་ལྕགས་ལུག་གི་རིང་ནས་རྫོགས་དུས་དུས་དུས་བཤད་རྒྱ་ན་རྫོགས་རེད་ཁོ། དེ་སྔ་རང་མཁན་སྐྱབས་རྗེ་ལ་སྔ་རབས་རྒད་པོ་གི་བཤད་རྒྱ་ན་གནའ་དང་ད་རབས་གཞུང་པོ་གི་རྣ་རྒྱན་ལ་སྐྱེ་བོ་རིགས་རྫོགས་དུས་དུས་དུས་གཏམ་རྒྱུད་རིན་ཆེན་སྣ་ལྔ་དེ་རྩ་བ་ལབ་རྒྱུ་མེད་རྫོགས་ཟེར། མདོ་རྒྱུད་པད་མ་དཀར་སྲང་དེ་རྩ་བ་ལབ་རྒྱུ་འོས་རྫོགས་ཟེར། ཕར་གི་ཤ་ཅག་ཤོག་རང་དེ་ཀ་ར་དོད་རྒྱུ་མེད་རྫོགས་ཟེར། རྒྱབ་གི་ཤ་ཅག་ར་རང་དེ་ཀ་ར་དོད་རྒྱུ་འོས་རྫོགས་ཟེར། དེ་འཇིག་རྟེན་སྔ་མ་གི་གཏམ་རེད། ཕ་ཁུ་བོའི་གི་བཤད་རྒྱ་ན་གནའ་གཏམ་དེ་བུ་ཚ་རབས་གི་རྣ་རྒྱན་རེད། ཨ་ཕ་གཏད་རྒྱུ་གི་ཚག་རེད། ཨ་མ་གཏད་རྒྱུ་གི་འབབ་རེད། དངོས་པོའི་སྟེང་ནས་ཚག་ཁ་ཧྲོག་མཛད་ཟེར་དོན་ཐོག་རེད། གོང་དུ་ཧྲོག་སྐྱོག་ཟེར་སྐྱེ་ཧྲོག་རེད། དེ་ནས་ད་ལྟ་བཤད་རྒྱ་ན་བོད་ཆོལ་ཁ་གཏམ་གི་བདག་པོ་རེད་ཟེར་དེ་གཏམ་རིན་ཆེན་ཚིག་གི་རྒྱན་ཆ་ཚིག་རྒྱན་ཆ་མེད་ནི་བཙན་གཏམ་རེད་ཟེར། དེ་བཙན་གཏམ་དེ་སུ་གི་བཤད་ཡོང་ཟེར་དེ་རྫོགས་སྤྲོད་རེད། སྔ་རབས་རྒད་པོ་གནའ་གཏམ་ད་རབས་གཞུང་པོ་གི་རྣ་རྒྱན་ལ། ད་གླང་འབྲུག་ད་ལྟ་མི་ཆུང་ཁ་བདེ་གི་བཤད་རྒྱ་ན་རྫོགས་རེད་ཁོ། ད་གཏམ་རྒྱུད་ད་ཟེར་དེ་ནི་རྫོགས་རེད་ཁོ། ད་ཧ་ལམ་ཕ་ཁུ་བོ་གི་བཤད་རྒྱ་ན་ཤེས་འདུག་ཅི་ཟེར། བུ་ཚ་བོ་གི་བཤད་རྒྱ་ན་འདང་འདུག་ཅི་ཟེར། ཤེས་དགོས་དུས་དུས་དུས་ད་ལྟ་དེ་བཙན་གཏམ་ཤེས་འདུག་དེ་ས་རེད། བཙན་ཚབ་རྫོགས་འདུག་དེ་ས་རེད། དེ་རྡོ་ཨ་ཀོ་ལ་དེ་ཁའི་དྲུག་དྲུག་བཤད་རྒྱ་ཤིང་པའི་ནང་ཆ་ཆུང་ཀྱོག་ཀྱོག་རེ་རེ་ཁྱེར་ནས་བཤད་རྒྱ་ཨ་ཀོ་སྤོང་ལ་རུ་དྲུག་མཛོ་མོ་གདོང་ལ་བཏགས་ཏེ་ཨ་ཧྲི་ལ་སྐར་མ་སྐར་མ་ལ་འཛུགས་དེ་འབུ་ཁྲ་ཁྲ་ཐར་འགོ་ནས་སོང་འདྲ་ཤེས་དེ་བཤད་རྒྱ་ན་རྫོགས་རེད་ཁོ། ད་ག་ཤེད་དེ་ལོ་རིག་ཟེར་ཟེར་ཧ་རྫུན་འབུ་པ་གཏོང་ཟེར་ཟེར་ཁྲམ་ཉིན་མོ་དཔེ་གི་གཏམ་རྫོགས་དེ། ད་མྱི་བརྒྱ་ནང་ལ་ཐང་དེ་ཟེར་ཟེར། རོ་ཆེན་པོའི་མགོའི་སྐུ་ཤོག་དེ་ལུག་གི་ནང་ལ་ཐང་དེ་ཟེར་ཟེར། དེ་གོ་བ་སྐད་ལ་གོ་ལུང་ནང་ལ་ལོག་དགོས་ཤི་ད་གྲོགས་པོ་ལོ་རྒྱ་དགའ་དགའ། ཨོ་ཡ། ཨོ་ཡ་ཡ། ད་འུ་ཆ་ཚ་རུ་གི་གོང་ནས་ད་སྐད་ཆ་མང་པོ་བཤད་དེ་འུ་ཆ་ཚ་རུ་འཛུལ་དུས་དུས་དེ་ང་རང་ཁའི་སྐྱབས་སྦྱིན་དེ་ཤེས་དུས། ད་ཁ་བདེ་མོ་ལག་དར་ཅོག་རེད། ཁ་བདེ་བིན་སྐྱབས་རྫས་ཆོག་ཟེར་རེད། ལས་བདེ་མོ་ལྷ་བཟོ་རྙིང་པ་རེད། ལོ་བདེ་བིན་སྐྱབས་ལས་ཆོག་ཟེར་ཟེར་གི་ཉག་ཟིག་རེད། ཡ། ཅི་ཞིག་རྫོགས་ས་ཐང་དུས་ད་ཚིག་གི་བདེན་ཐང་མིན་ཅིག་བཙན་ཐང་ཟེར་དེ་ཅི་རིགས་བཟོས་དུས་གོས་མགོ་ནས་བཟོ་ཤིང་མཐའ་ནས་ཀྱང་གོས་ཆད་པ་ཤ་ལས་ལུས་ལ་གང་ཟེར་ལས་གི་དཔེ་ཡོད་ལེ་རེད། ཨོ་ཁ་དེ་ངས་རི་རི་ཁེ་ནི་ངས་གི་ད་ཨེ་འདི་དེ་འདི་བཟོ་དུས་དགོས་མ་ཁྱོད་ག་མཛོ་ཆུང་ཁ་རྒྱབ་གི་600་དེ་ཁ་ལོག་སྐྱེ་དགོས་ཤེས་རེད། ཁར་ཅི་སྐྱེ་བའི་མཛེས་རེད། ཨོ་ཁ་དེ་ང་རིན་ཆེན་སྟབས་ཀྱིས་འདྲ་ཤེས་དུས་ཁྱོད་ག་རྒྱ་ལོ་མོ་གི་ནང་ནས་སོང་དེ་ནོ་ད་འབའ་འདྲ་ན་ཁྱོད་གོ་ཚེ་ཤ་སོང་དེ་ཟེར་ཟེར་གི་ཁྱོད་ཁྱེད་ཚེ་རིང་ཟིག་རེད། ཨོ་ཁ་ཉི་མ་དེ་རིང་རེད་དེ་བཟོ་དུས་དུས་དུས་ང་གཉིས་ཚིག་རྩ་བ་འོ་ཟེར་ཟིག་དོན་ནི་སྙིང་པོ་འོ་ཟེར་ཟིག་འོ་མ་རྒྱ་ཡུག་སྟོང་ཡུག་ལ་མ་འོ་ཟེར་ཟིག་ཁོ་ལོ་རྒྱ་ཡུག་སྟོང་འདྲི་ལ་དོན་འགྲུབ་ཟེར་ཟིག་ཨོ་ཁ་ང་གཉིས་རེ་རེ་ཁེ་ནི་ཉ་ནོར་ལ་འགྲོ་ཟེར་ཟིག་ཆུ་སྤང་ཁ་ནས་འབབ་ཟེར་ཟིག་ད་རེ་རེ་ཁེ་ནི་འགའ་རྫོགས་དགོས་རེད། ད་ཉི་མ་དེ་རིང་ཨ་ན་བཟོ་དུས་དུས་དུས་པི་ལི་ཁ་ཅིག་དེའི་གོང་རྟ་མདོ་ལ་གམ་ཤོག་ཡོང་གོང་བོད་ཁྲབ་ཟི་ཟི་འདྲི་ཆེའི་གོང་སྤྲང་གི་བཟོ་སོ་ཁ་ནོ་གོང་མགོ་ཁོ་རིག་པ་སྐྲ་གོང་ཁ་ཅིག་དབང་པོ་དེའི་གོང་དེ་ཉི་མ་དེ་རིང་ཨ་ན་འོ་ལ་རེད། ད་ནི་ཁྱོད་གཏམ་གྱི་རིན་ཆེན་སྣ་ལྔ་རྫོགས་ཀྱི་དེ་རྫོགས་དགོས་ན་གོང་ཁ་སེམས་ཀྱི་དྲན་དགོས་རེད། གོང་ཁ་སེམས་ཀྱི་དྲན་ནོ་ཁྱོད་པ་ལོང་གཅིག་གི་འཇུག་དགོས་རེད། ཨོ་ཁ། དེ་ངས་སྒོ་རི་རྫོགས་དེ་རི་རི་ཁེ་ནི་ཁྱོད་དབུས་ཀྱི་རི་ལྗོངས་ལྷུན་པོ་ལ་སྲིན་མ་ལུང་གི་ཆིབས་ཀྱི་ངས་བྱང་གི་གནམ་མཚོ་ཞིང་མོ་ལ་སྒྲོན་ཐོག་སྲིན་མ་ཁབ་སོ་ཅི་ཤེས་དུ་དགོས་མ་ཁྱོད་ཡིན་ནོ་དེ་ང་རང་ཁྱེད་སྟབས་ཀྱིས་ཤེས་དུས་དེ་དུས་ད་ཧ་ལམ་ཟེར་དུས་རྒྱ་རྒྱ་སང་ལ་འདྲེ་དེ་ཟེར་རེད། བོད་རྒྱ་སང་ལ་ཉུང་ཐུག་ངའང་དེ་ཟེར་ཁྱོད་ཉ་རེད། ཨོ་ཁ་དེ་འདྲའི་ཤེས་དུས་དུས་ད་ཁྱོད་རི་རི་ཁེ་ནི་ཉི་མ་དེ་རིང་རི་ཐད་རྫོགས་དུས་ཁྱོད་གཏམ་གྱི་རིན་ཆེན་སྣ་ལྔ་དེ་ཁྱོད་ཨེ་རི་དེ་རི་རྫོགས་ཟེར་ཟིག་དེ་རི་འཛི་ཏོག་རྫོགས་ཟེར་ཟིག་ཁྱོད་ཨ་ཧྲི་ལ་ཀ་མ་དགོས་ཤི་ད་ཀ་མ་འཛུགས་དུས་དགོས་ཤི་ད། ཨོ་ཡ། ཨོ་ཡ་ལོ་རྒྱ་ག་དུ་ཁྱོད་ལ་མི་བདེན། ད་དེ་རིང་ངེད་གཉིས་བཤད་རྒྱ་རྩེ་རང་རྩེ་ནས་འདི་དགོས་ད་རྩེ་མོའི་གུར་ཁང་ཕོག་དགོས་ད་མཐའ་རང་མཐའ་ནས་འདི་དགོས་ད་མཐའ་ནས་ཤ་ཁ་ལྡང་དགོས་ད། ཁྱོད་ཡིན་ཙི་ཉེ་རང་ཉེ་ནས་རྒྱུག་དེ་ཉེ་ལམ་སྐྱབས་ཀྱི་བཅུད་དུ་རྒྱུག་ཁྱོད་ང་གྲངས་ཙི་སྲིབ་རང་སྲིབ་ནས་རྒྱུག་འོང་སྲིབ་ལམ་སྐྱབས་ཀྱི་བཅུད་དུ་ཁ་རང་འགྲང་དགོས་ལན་ཁ་ཤས་སུ་ཁྱེད་ཟིག་ད་ཨ་མཚམས་ཚོ་ཡིན་ཙི་རྒྱུག་ཙིག་ཟིག་ཀུན་རབ་ཀྱི་སྤོ་ཐབས་སྐྱ་ད་ཟིག་ལྟ་དགོས་ད། ཨོ་ཁ། ང་ཉི་མ་ཁ་ཚང་ཕ་ཨ་ཁུ་སྔོན་ནས་དགའ་སབ་བསྒྲིགས་ནས་མ་སྲིང་མོའི་སྔོན་ནས་གྲོ་ཙམ་ཐོན་ནས་ཀི་ན་འགྲོ་ནས་བཟོ་དུས་དུས་ཁྱེད་ཀྱི་གར་སྟབས་ཆེན་པོ་དབུ་འདྲ་ཟིག་གི་ཁ་ལ་ད་རྒན་བྱམས་པ་ཁྱེད་ཀྱི་ཨ་ན་ལ་གདན་འདྲེན་བྱུང་དུས་རེད་མཛད་དེ་ཁྱེད་ཀྱི་གསེར་སྐུ་ཉི་མ་སྒང་ལ་འགྲན་དུས་ཁྱེད་ཀྱི་འཛུགས་ཉི་མ་བསམ་ད་ལས་ལ་ཡས་དེ་ཁྱེད་ཀྱི་དེ་རིང་ཁྱེད་ཀྱི་འཛུགས་རེ་སྐུ་ཡི་གཟི་བརྗིད་ཆེ་ཟེར་བསམ་ང་རོ་བང་ཟེར་ཐབས་ཀྱི་ཡོན་ཏན་མཐོ་ཟེར་ཁྱེད་དེ་དེ་དེ་རིང་ཨ་ནི་ཞག་འཇིག་ཡོང་དུས་དུས་ད་ཁྱོད་མདོར་སོགས་ཉི་མ་བཟོ་དུས་ཁ་བདེ་མི་ལ་ཁ་དར་ལྕོག་ལོ་ཁ་བདེ་བུ་ནི་སྐྱིབས་མཛད་ཆོག་ཟེར་ལས་བདེ་མོ་སློབ་གསོ་རྒས་པ་ལོ་བདེ་བུ་ནི་སྐྱིབས་འགྲོ་ཆོག་དེ་ཟེར་རིགས་དེ་ན། ད་ང་བ་མགོ་ལེབ་པོ་དཀར་རྒྱ་གྲུབ་ཀྱི་ལོ་ད་རྩ་ལུང་གི་གྲུབ་ཆེན་བརྒྱད་ཀྱི་རྩ་ལུང་ཚོ་ཁ་ཆུང་པད་མ་འདབ་བརྒྱད་ལོ་ཕོ་སང་ཚོགས་པའི་རྟ་ཚོ་ཁོག་ཏུ་རྒྱལ་སྒོ་གྲུབ་ཀྱི་ལོ་ཕྱི་ཁྲོ་སྟོང་པའི་རུ་རྒྱལ་ཚོ་ང་དར་བ་སྐྱིད་དང་འབྱོར་བ་དར་སྐྱབས་ཀྱི་ཐབས་པོ་གི་མི་ལུས་བཟང་པོ་ཐབས་དུས་སང་དེ་ཁྱེད་ཀྱི་རང་བས་ཁྱེད་ཀྱི་འཛུགས་རང་ངེད་གཉིས་རང་ནང་དུ་ཁྱེད་ངེད་གཉིས་ཧོན་པ་ཚང་འགྲོ་ལོན་ཡིན་དེ་ན། ད་ཉི་མ་དེ་རིང་འཛུགས་དུས་དུས་དུས་ཁྱེད་ཀྱི་ཅུག་རྒྱལ་རྟ་རྒྱུག་ཁ་ཡབ་ཐེ་ཆིས་མ་ཡོང་ཁྲ་ཟི་ཁུ་ཁ་ཁུ་ལུང་ཁོ་མ་ཡོང་ཏང་ཁ་ནི་ཁྱེད་དུས་ཁ་ཀྱི་ཐབས་མ་ཡོང་མ་ཡོང་ས་གི་རྡོ་གི་ཁྱེད་དུས་དུས་དུས་ཁྱེད་ཀྱི་ན་འཛུགས་རེ་ཁོ་ད་མཐོན་པོ་ཨ་སྔོན་གནམ་འདྲ་ཡོང་ནོ། དེ་ཁྱེད་ཀྱི་ལུས་ངག་ལག་པའི་དོན་ཚང་འཛུགས་ཟིན་ཟིན་མགྱོགས་པ་སྒོ་མོ་གིན་འདྲ་ཡོང་ནོ། དེ་སྣ་གོང་དབུགས་ཀྱི་རྩེ་མཚམས་འཛུལ་ཟིན་ཟིན། མཁས་པ་པཎ་ཁྲི་སྟག་འདྲ་ཡོད་ན་འབྲུ་དྲུག་ཚིག་གི་བཅད་མཚམས་འཛུལ་ཟིན་ཟིན་འོ་ལ་རེད་དུས། དེ་ནི་ད་ཁྱོད་ཁྱེད་ཀྱི་ནི་རེ་རེ་ཁྱི་ནི་ཤ་ཁྱེད་ནི་འཛུགས་ཀྱི་ཚིག་ལ་ཚིག་ལན་གཏམ་གྱི་གཏམ་ལན་ཨ་ལན་དཀར་པོ་ཤ་ལན་རྒྱང་ཁྱི་ཟིག་ལྟ་བུ་ཤོག་ཤིག་དགའ་དགའ་ལོ་ཆ། ད་ཡིན་ཡ། ཨོ་ཡ། ད་ཅི་འདྲ་ཞིག་གི་ཁོང་གཉིས་ཀ་ད་ཡོད་ཡག་མོ་བཤད་དེ། ད་ཅི་ཡོད་ང་ཚོ་གཟིགས་མོ་བ་རྣམ་པས་ཤེས་དགོས་ཀྱི་ཕྱིར་ང་ཚོ་དུས་ཚོད་མང་པོ་མི་འདུག་མ་གཏོགས་ད་ཁོང་གཉིས་ཀྱི་དགའ་ཤ་ལོ་ཅིག་བཤད་དགོས་ན་འདྲ་ཤ་ལོ་རིག་གནས་ཅིག་བཤད་དགོས་ན། ཉིན་མཚན་18་བཤད་ན་འོ་བཤད་ཀྱི་ཡོང་མཁན་དེ་ནི་རེད་འདུག་རེད་ལ། གཏམ་པ་ན་ངོ་མ་ཆེ་རྒྱུ་རྒྱུ་རེད་འདུག་རེད་རེད། ཁ་ཆེ་མེད་འབའ་མ་དེ་ནི་རེད་འདུག་རེད་ལ། ད་རྒན་རྣམ་པ་གཉིས་བཤད་ན་ཁོ་གཉིས་བཤད་སྟངས་ཅི་འདྲ་རེད་དེ་ད། ད་བཤད་སྟངས་ ད་སྤྱིར་བཏང་ཡིན་ན་ཆོག་དེ་ཁོང་གཉིས་ཀྱི་ད་རེས་དེ་གི་རྩོད་གླེང་གི་གཞི་རྩ་ཐོག་ནས་ཙི་གེ་ཙི་གེ་ཚ་ཟེར། ད་ཚིག་གི་ཚད་ལ་ཙི་གེ་ཙི་གེ་མ་གནང་ས་འདྲ་མ་གཏོགས་ལས་ཀ་བྱེད་སྟངས་ཡག་པོ་རེད། རེད། གཉིས་ཀ་བྱེད་སྟངས་ཡག་པོ་རེད། ཉམས་ཀྱི་ཡོད་རེད། ཉམས་ཀྱི་ཡོད། ངོ་མ་བཤད་དེ་ད་ཁོ་གཉིས་ད་ཨ་ཕས་བཤད་ན་ཨ་ཕ་བསྡད། ཨ་མས་བཤད་ན་ཨ་མ་བསྡད། ཨོ་ལེ་ལེ་ལེ། གཉིས་ཀ་མི་བསྡད་བཞིན་མེད་དེ། བོད་ཀྱི་གཏམ་དཔེ་ནི་གངས་རི་ར་བས་བསྐོར་བའི་མཐོ་སྒང་འདིར་གནས་པའི་མི་དམངས་ཀྱི་བློ་གྲོས་ལས་བྱུང་ཞིང་། ང་ཚོའི་འཚོ་བའི་ཕྱོགས་སོ་སོར་སློབ་སྟོན་དང་བགོ་སྐལ་བློ་འགུག་གི་ནུས་པ་བླ་ལྷག་ཐོན་པའི་ཚིག་གི་སྒྱུ་རྩལ་ཁྱད་པར་བ་ཞིག་སྟེ། གཏམ་དཔེའི་བརྩམས་ལུས་ནི་ཚིགས་བཅད་ཀྱི་རྣམ་པ་ཡིན་ཞིང་། དེ་ལ་ཚེག་བར་དོ་མཉམ་མི་མཉམ་རིགས་གཉིས་ཡོད་པ་དང་། བརྗོད་བྱ་ཕལ་ཆེར་དཔེ་རེ་སྦྱར་ཞིང་། འཚོ་བའི་ཉམས་མྱོང་གི་གདམས་ཚིག་སྙན་མོ་ཞིག་ཀྱང་ཡིན། མི་དམངས་མང་ཚོགས་ནི་གཏམ་དཔེ་གསར་གཏོད་དང་རྒྱུན་འཛིན་དར་སྤེལ་གཏོང་མཁན་ཡིན། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་ཡུལ་ཤུལ་གྱི་འབྲི་སྟོད་རྫོང་དུ་སོང་ནས། ས་གནས་དེའི་དམངས་ཁྲོད་གཏམ་དཔེའི་རྒྱུན་འཛིན་པ་ཁག་ཅིག་དང་མཉམ་དུ་གཏམ་དཔེའི་སྒྱུ་རྩལ་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། ད་ང་ཚོ་འདི་འབྲི་སྟོད་ཟེར་གྱི་དེ་ཡིན་ན་ངོ་མ་ས་ཡག་མོ་རེད། ཆུ་ཡག་མོ་རེད། རི་ཡག་མོ་རེད། མྱི་ཡག་མོ་རེད། རེད། ད་དེ་ཡིན་དུས་ང་ཚོ་གི་རི་དང་ཆུ་ཟེར་དུས་ལ་རི་ནི་ཕ་འདྲ་ཡིན། ཆུ་ནི་མ་འདྲ་ཡིན་དེ་ན་ཟེར་གི་འདུག་ཨ། རེད་ལ། ད་དེ་ཡིན་དུས་ད་ང་ཚོ་མཚམས་འདི་ནས་ལ་ང་ཚོ་རི་དང་ཆུ་གི་སྐོར་ནས་ཅིག་བཤད་ན་བསམ་ད་རེད་གི། ཨོ་ལགས་སོ་ལགས་སོ། རི་དང་ཆུ་གི་སྐོར་ཅིག་བཤད་གི་ན་ད་ཤེས་མཁན་སུ་ཡིན་གི། ཤེས་མཁན་དེ་ཡིན་ན་ད་ཁོང་རྣམ་པ་ཚོ་གིས་ཤེས་ན་ཡང་ཆོག་རྒྱུ་རེད་ལ། དེ་ནི་ད་ང་ཚོ་ཕ་ཡུལ་ཤུལ་གི་ས་ཆ་ཡིན་ན་གསེར་གཅིག་གི་རི་བོ་དང་དངུལ་གཅིག་གི་མཚོ་མོ་ཡིན་ཟེར་ནས། ཡ། དེའི་ནང་ནས་ད་ལྟ་དེ་གི་གཙང་གསུམ་གི་གཙང་པོ་གསུམ་གི་ནང་ནས་ད་ཚོ་གི་ཆུ་བོ་བརྒྱ་གི་ནང་གི་མགོ་མ་ཚོ་གི་རེད། གསེར་བརྒྱ་གི་ནང་གི་ཕུད་དེ་ཚོ་གི་རེད། གཙང་ཆེན་འབྲི་ཆུ་སྔོན་མོ་ཡིན། རེད་རེད་རེད། གཙང་ཆེན་འབྲི་ཆུ་སྔོན་མོ་དེ་ནི་ཆུ་མགོ་གངས་རི་རྩེ་ནས་འདབས་ནས་འཚོལ་དུས་དེ་དུས་ཆུ་རྔ་རྒྱ་མཚོ་ཅན་ལ་མཐོང་ཐུབ་ཟེར་གི་ཆ་ཟིག་རེད། དེ་ཡིན་དུས་ས་ད་ན་ལ་ད་རི་ཆུ་གི་སྐོར་ནས་ཡང་ཁོང་རྣམ་པ་གཉིས་ཀྱི་གཏམ་བཤད་ན་འོ་ཅི་འདྲ་འདུག་ཅི་རེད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 ། ཡ་ད་དང་པོ་བཤད་མཁན་ཀ་བ་སུ་ཡིན་འདུག་ཁ་བ་སུ་ཡིན། ཁ་བ་སུ་ཡིན། ཁ་བ་སུ་མགོ་ཡ་རེད། ད་མགོ་ཚིག་གི་དེ་ཁྱེད་ཕོ་གསར། ཡ། ཕོ་གསར་རྫིག་པོ་ཞིག་གི་གོ། ཡ་ད་ད་ནི་སུ་ཁྱེད་དེ་ཅི་ད་ཚང་མ་དགའ་བསུ་ཅིག་བྱ་ཨ། ཡ་ད་ཡིན་གོ། ཡ། ཨོ་ཡ་ད་ནི་ད་དེ་རིང་ཤར་དུ་ཡ་ནི་ཨུ་ན་ལི་པི་ཁྲ་རི་སྙེག་ཙ་སི་གོང་ད་མདོ་ལི་གམ་ཡེ་ཆི་གོང་། བོད་ཁྲ་རང་གི་ཟིན་འགྲོ་ཆི་གོང་བྲང་གི་ཟི་ཟི་ཁ་ནོ་གོང་ཁ་ཅིག་དབང་པོ་བདེ་གོང་གོ་གོང་རིག་པ་བཀྲ་གོང་ཐམས་ཅད་དེ་ཨ་ན་ཡེ་ལ་ཧྲུག་ཧྲུག་ཤེ་བཀྲ་ལ་སེ་སེ་ཤེ་མོ་དི་ཡན་དུ་བཀྲ་མདའ་སྨྱུག་ཡན་དུ་སེ། ཕོ་བརྒྱ་འདུས་སུ་ཁྱིམ་ནང་ནས་མི་ཡི་མིང་ལ་སྙིང་གཏད་ཡོད་ཟེར། མི་བརྒྱ་འདུས་སུ་ཁྲམ་ར་ནས་གཡས་ཆུང་གྲི་ཀོ་ལོང་བརྒྱབ་ཡོད་ཟེར། ཐམས་ཅད་དེ་དེ་རིང་ཨ་ན་ལ་འཛོམས་འདུག་འོ་ལ་རེད། དེ་ནས་ང་རང་ཉིད་ཡིན་ན་ད་རིན་ཆེན་གཏམ་གྱི་དབུ་བཙུགས་སྐྱ་ར་མཁར་གྱི་རྨང་གཞི་ས་གནས་ཐང་ལ་འབྲི་འདེབས་སྔ་ཕྱི་གྲོ་མ་ཀོ་ཆི་ཚོ་ཟེར། མཚོ་ཆི་རྒྱ་ཡིན་རྨོ་ཆི་ཚོ་ཟེར། རྒྱ་ཆེན་པོའི་གི་ཨ་སྔོན་གནམ་ཚོ་ཟེར། གཏིང་ཟབ་པོའི་གི་མཐའ་ཡི་མཚོ་ཚོ་ཟེར། སྲིད་པ་ས་ལ་ཆོག་ལུགས་ཚོ་ཟེར། བསྐལ་པ་གདན་ལ་འཁོར་ལུགས་ཚོ་ཟེར། བར་དུ་རང་གི་གནས་ཚུལ་ཚོ་ཟེར། མཐའ་མ་མ་འོངས་པ་གི་མདུན་ལམ་ཚོ་ཟེར། ད་དུད་འགྲོ་སེམས་ནད་ཐོག་མ་བདེ་བདེ་སྟབས་ནད་ཁྱི་ནད་ཤར་ཤར་དགུ་བོ་ར་གདོང་སྒྲིག་སྒྲིག་ལུང་གི་འཁྲུངས་ཐོག་ཤུག་ཤུག་བྲེ་སེ་འབྲོང་གི་ར་ཙི་ཙི་གཅན་གཟན་ཨ་མོའི་སྐྲ་ལྡེབ་ལྡེབ་ཤེ་ཙིག་བཟོ་དགོས་ནི། རང་ཉིད་རིག་གནས་ཆེ་ཚིག་དེ་གཞན་ཀླད་པ་འཁོར་རྒྱ་དེ་ཤོང་། ཕོ་ངན་ཤེས་རྒྱ་དེ་ཆུང་སོང་དུས་སྤྲོ་མོ་ཅིག་བཟོ་མི་ཤེས། མི་ཤེས་ན་ཡང་ད་དེ་རིང་བུ་ལ་ཟས་ཀྱི་རྗེས་ནི་མི་ཤེས་དགུ་ཤེས་བཟོ་སྤྲོད་རེད། མདོ་ལ་རྩྭ་གི་རྗེས་ནི་མི་སྤོ་དགུ་སྤོ་བཟོ་སྤྲོད་རེད། ཤ་ཁྲ་ཡི་ས་ཤི་གྲི་རྩེ་དར་ལྕགས་ཡི་མ་མཐོང་ཤི་ཁ་བརྒྱད་བཏང་བཟོ། ད་དུད་འགྲོ་ཤི་དུ་པ་རེ་ལ་གི་འཐེམ་ཆོག་ཡག་བཙོག་ཤུག་པའི་ལུག་གི་ཁ་རྒྱ་ཇེ་ཆུང་། མ་སུག་མུ་གི་ཤེས་རྒྱ་ཇེ་ཆུང་བཟོ་བསྡད་བཟོ་གི་སོང་ས་ཐོན་དུས་སྟོད་ཀྱི་གངས་དཀར་ཏི་སེ་དེ་གཙང་གི་ཆུ་བོའི་གི་མགོ་བོ་བཟོ་གཏམ་གྱི་ཕ་རྒྱུད་སྐྱོང་མེད་དུ་སྔ་རབས་བཟང་པོའི་གི་ནག་བཏང་བཟོ། ཤེས་སུ་རེད། དཔེ་དེ་བཞིན་ཞིག་དུས་ད་དེ་རིང་སྒ་སྐྱ་ལོ་གི་རི་ཆུ་རིག་གནས་སྐོར་ནས་སྐད་ཆ་ཁ་ཤས་ཟིག་བཤད་ཤོག་མཛད་དེ་འདི་ཉེ་ལ་སྙིང་གཏད་དེ་ཚོང་ལ་ཡོག་བརྒྱབ་སྟེ། སེང་དཀར་མོ་གཡས་ར་ཆུ་ལ་བཀབ་སྟེ་ཆུ་ལ་སེང་གེ་སྙིང་གཏད་དེ་ཤ་མ་ཡར་སྦྲུལ་དེ་ཤི་ལ་བཀབ་སྟེ་ཤི་ལ་མ་ཡར་སྙིང་ཟིག་གཏད་དེ་ཉ་ཆུང་ཆུང་ཟིག་ལ་སྤང་འདང་བྱས་ཏེ་ཡར་པགས་པ་གོན་འདང་བྱས་ཏེ། དེ་ཤི་དུས་དེ་དུས་ངས་སྤྱིར་བསྡུ་བྱས་ན་རི་ཆུ་རིག་གནས་ཀྱི་སྐོར་ནས་སྤྲོ་མོ་བཟོ་གི་མི་ཤེས་ཏེ་འདི་ད་སྒ་སྐྱ་ལོ་གི་མཚེར་ས་གོང་མ་སྐྱིད་འཛོམས་གཡང་གི་ར་བ་གཡང་འཛོམས་བཀྲ་ཤིས་དར་ཐང་བཟོ་གི་ཡེ་སྒ་སྐྱ་ལོ་སྟོན་པ་རྒྱལ་མཚན་གྱི་ཕ་ས་སྨད་སེང་ལྕམ་འབྲུག་མོ་གི་འཁྲུངས་ཡུལ། དེ་ཡིན་དུས་ཟུག་སྒ་སྐྱ་ལོ་སྐྱིད་འཛོམས་གཡང་གི་ར་བ་བཟོ་རྒྱུ་དེ་ན་ལ་སྤྱིར་གི་བཤད་ན་རི་བོ་གི་གཉན་ཆེན་ཆུ་བོ་གི་དྭངས་གཙང་ད་བྲག་དུ་གྲོང་ཀ་གྲོང་དུ་ཨ་ལོང་འོ་ལ་རིགས་དེ་འདི་ནི་དེ་གི་ནང་དུ་ནི་རི་བོ་རྒྱ་གི་ནང་གི་རི་སྙི་ཆུ་བོ་རྒྱ་གི་ནང་གི་ཁྱིམ་མཆོག་དེ་སྐྱེ་རིགས་བཟོ་དུས་སྒ་སྐྱ་ལོ་གནས་ཆེན་སྡེ་བཞི། སྒ་སྐྱ་ལོ་གནས་ཆེན་སྡེ་བཞི་བཟོ་རྒྱུ་དེ་ཤར་ལ་འབྲི་རྒྱ་ཁ་ཡུག་རི་རྩེ་ལྷོ་ལ་འདམ་གཞུང་རྫབ་བྲག་གཞུང་མོ་བཟོ་དེ་ནུབ་ལ་ཨ་མྱེས་ཁ་རྒྱལ་ཀ་བ་བྱང་ཧོར་ཐོག་རྡོ་རྗེ་གདན་ལྗོངས་དེ་སྒ་སྐྱ་ལོ་གི་གནས་ཆེན་སྡེ་བཞི། ཕ་ཡེ་ཤེས་གསུང་གི་གཞི་བདག་གསུང་གསེར་ཆེན་ཆོས་ཀྱི་གནས་མཆོག་ལས་ཁ་འཛིན་གཉེར་བ་ཡུལ་ལྷ་ཡིན་བཟོ་དེ་འདི་དེ་སྔ་རབས་རྒན་པ་ཐམས་ཅད་ཀྱི་ཤེས་སུ་འོ་རེད། ད་ལྟ་གོ་དེ་ལ་བཟོ་སུ་འོ་རེད། དེ་འོ་རེད་བཟོ་ངས་སུ་འོ་ཆེད་དུ་གསར་ཤེས་ཟིག་དུ་ན་ཆུང་སེམས་མ་ཡོང་འདྲི་ཟིག་ཤེས་དུས་དགོས་མ་རེད། ཤི་མི་དགོས་སྔོན་ཀ་མེ་ལོང་རེད། ཤི་མི་དགོས་གྱོད་མེད་ཨུ་ཏྲ་རེད། རྒྱལ་མོ་ལྷང་ལྷང་རེད། བུ་མོ་རྒྱན་རྒྱན་རེད། སུ་ཡིན་ན་མི་ཤེས་མི་ས་པག་གི་འོ་མ་བསམ་ཟེར་རྣམ་པ་རྒྱུ་མཚན་དེ་འདྲ་ཞིག་རེད་ད་ལ། ཨ་ཡ། ད་རྒན་ལགས་ཁྱོད་ཡིན་ག་ཨོ་ལགས་སོ། ནི་བཟོ་དགོས་ནི་ད་རི་ཆུ་རིག་གནས་ཀྱི་ཐོག་ནས་བཟོ་དགོས་ནི་ད་ལྟ་གང་ནས་ཁྲ་རུ་ཁུམ་པ་ཕུན་ཚོགས་ཀྱི་བཟོ་དགོས་ནི་ད་མདོར་བསྡུས་ཟིག་ཤེས་ཐུབ་པའི་དེ་གི་གནའ་ཡ་ཆུང་ཚོང་ཨོ་རེད་ཟེར་ནི་རེད། རེད་དེ་འདི་ནི་གོ་བཟོ་དགོས་ནི་ང་ཚོ་ད་ལྟ་བཟོ་དགོས་ནི་སྒ་སྐྱ་ལོ་མཚེར་ས་གོང་མ། བཟོ་དགོས་ནི། ཕ་སྐྱ་ལོ་ཆེ་གི་གཞི་མ་མ་སེང་ལྕམ་འབྲུག་མོའི་འཁྲུངས་ས་བཟོ་དུས་དུས་དུ་སྐྱ་རེད་འདུག་རེད་ཟེར་ནི་ཤོང་ཉི་ཁྱེད་ཕུ་འབྲུག་མདའ་ཏོག་ཏོག་སྐྱ་ར་གོས་པ་ང་ཏོག་གི་དུང་ཚུགས་དཀར་མོ་ལབ་ཏོག་གི་ཕོ་འབྲུག་སྟག་རྩེ་ཟམ་མདོ་སྐྱ་གནས་སྐྱིད་འཛོམས་གཡང་གི་ར་བ་ཟེར་ཁོ་འདྲ་བཟོ་དུས་དུས་དུ་ད་ཕ་ཡི་འབྲི་སྟོད་སྡེ་བ་གི་ཆགས་ས་དེ། དངོས་པོ་གི་ད་དེ་རིང་འདྲ་ཟིག་རིག་འདུག་རེད། དེ་འདྲ་ཡིན་ན་བཟོ་དགོས་ནི་ད། ཕ་ཁུ་བོ་གི་དགྲ་ལྷ་དར་ས་བཟོ་དགོས་ནི། མ་སྲུ་མོ་གི་ཟས་ལྷ་དར་ས། ཆུང་བྱིས་པ་གི་ཤེས་རིག་བསླབ་ས། བུ་ཚ་རྒྱུད་གི་དཔའ་རྩལ་དགོས་ས། རྗེ་བླ་མ་གི་སྐུ་ཚེ་བརྟན་ས། ད་དེ་འདྲ་ཟིག་རེད་བསམ་ཟིག་འོ་རེད། དེ་ནི་བཟོ་དགོས་ནི་ད། འོ་དེ་འདྲ་ཟིག་མ་གཏོགས་པ་དེ་ན་ད་རང་གི་དུས་ཚོད་ཀྱི་མང་མ་བཟོ་རྒྱུ་མེད་ལ། ཧོ་རེད་རེད། ད་གཏམ་བཤད་པ་གི་དཀོན་མཆོག་འཕྲིན་ལས་ཀྱི་སྐད་ཆ་བཤད་དེ། སྤྱིར་གི་སྒ་སྐྱ་ལོ་འཚེར་ས་གོང་མ་སྐྱིད་འཛོམས་གཡང་གི་ར་བ་གཡང་འཛོམས་བཀྲ་ཤིས་དར་ཐང་བཟོ་རྒྱུ་དེ་ས་ལ་ས་མྱིང་ཆུ་ལ་ཆུ་མྱིང་ཐེབས་འདུག་ཅིག་དེ་ད། རེ་རེ་བཞིན་དུ་ཨ་ཐི་ལ་ཀ་བ་བཤད་དེ་ཀ་བ་ལ་འཛུགས་དེ་བཤད་དེ་ཀ་རི་ཐི་ནི་འཛི་རི་བཤད་དེ་འཛི་རི་ཐི་ནི་འཛུགས་སུག་བཤད་དེ། དེ་ཚེ་མ་ཤི་དུས་ཀྱི་རྩ་བ་དེ་ཅི་རིགས་བཟོ་དུས་དུས་ཆུ་འོག་བཟོ་ཅིག་བཤད་ཅིག་གི་ཁ་བོ་ཟིན། བཤད་ཅིག་ལྟེབ་ཅིག་གི་གྲི་བོ་ཟིན། དགྲ་ནག་པོ་གཡས་རུ་ནང་ཅིག་གི་དཔའ་བོ་ཟིན། སྐྱི་ནག་པོ་འཐབ་རྡུང་འཕེན་ཅིག་གི་ཁ་ར་ཀོ་ཅོག་གི་ཕོ་ཚོད་གཏོར་མ་འཕེན་གི་ནུས་ལྡན་ཨ་མ་གང་གི་སྐད་བཟོ་རྫས་ལས་གི་དཔེ་ཤེས་དུས། ཀྱི་ཀ་བ་སྐྱིད་པོ་རུག་པོ་སྤོ་ཐུབ་ཉིན་ཟིག་ལག་ཚུགས་འཛིན་མའི་རྐང་སུག་ཤོག་རྡོ་ཉིན་ཟིག་མཛོ་ཆུང་ཁ་སྐྱབས་རྒྱ་དབུས་ལ་སྐྱིད་དུ་རླུང་རུག་པོ་ས་ནས་འདམ་ལོ་རྒྱས་ཐུབ་ཉིན་ཟིག་ཡིན་ཞུ་གོ་སྐད་ཆ་དེ་ཤེས་ལེ་རེད། རེད་དེ་དུ་སེ་ཁ་འདྲེ་ཟིག་གི་ཤར་གི་སྒ་སྐྱ་ལོ་འཚེར་ས་གོང་མ་སྐྱིད་འཛོམས་གཡང་གི་ར་བ་བཟོ་རྒྱུ་དེ་ས་ལ་ས་དེ་རྡོ་ལ་རྡོ་དེ་རི་རི་ཁེ་ནི་སེ་ཁ་འདྲེ་དྭངས་གཙང་གི་ཆུ་བོ་གཉན་ཁེན་གི་རི་བོ་ཐམས་ཅད་བཟོ་དུས་དགོས་ན་ད་དཀར་མོ་རི་རྒྱལ་རྩེ་རེད། ཀོང་མོ་ཆུ་ཆེན་འགྲམ་རེད། རི་བོ་ལས་སྤང་མཐོ་རེད། རྒྱ་མཚོ་ལས་གཏིང་ཟབ་རེད། ཆུ་བོ་ལས་རྒྱུན་རིང་རེད། ས་རྩི་ཤིང་ལས་གྲང་མོ་རེད། དེ་དེ་རིང་ཤེས་དུས་དགོས་ན་ད་གནམ་དུ་ཉི་མ་ཕུད་རྗེས་ཆུ་དུ་གས་པ་འདམ་གྱིས་ཤེས་དགོས་ན་དཀར་མོ་རི་རྒྱལ་རྩེ་རེད། ཀོང་མོ་ཆུ་ཆེན་འགྲམ་རེད། དེ་གི་ནང་དུ་ནི་བཟོ་གི་སོང་ས་ཐོན་དུས་སྐྱིད་འཛོམས་གཡང་གི་ར་བ་གི་ནང་དུ་ན་ས་གཉན་ཁེན་རི་དགྲ་ཁེན་ཐམས་ཅད་མཐོང་ཐུབ་མི་གདའ་ཟེར་དེ་སྐད་ཆ་བཤད་དེ། དེ་གི་ནང་དུ་ན་ཅི་རེད། གནས་རྒྱ་གི་ཨ་མྱེས་དཀར་པོ། རྒྱ་གི་ཕོ་བྲང་སྟག་རྩེ། རྒྱ་གི་དུང་མཚོ་དཀར་མོ། དེ་མི་ཚེ་ལས་གི་བཟོ་གི་ནི་ད་སྐྱ་ལོ་མཁར་མོ་རྫོང་དྲུག་བཟོ་དེ་དེ་ང་ཚོ་བཟོ་གི་ནི་ད་རེ་རེ་བཞིན་དུ་ངས་གསལ་བཤད་བྱེད་དུས་དགོས་ལེ་མ་རེད། བཟོ་གི་ནི་ཨ་ཏི་ཀ་བ་ཀ་བ་འཛུགས་ཐུབ་བོ་ལེ་རེད། དེ་སུ་གོ་ཟེར་ཁ་འདྲེ་ཟིག་སྒ་སྐྱ་ལོ་འཚེར་ས་གོང་མ་ནི་བཟོ་གི་ནི་དེ་ས་ལ་ས་མྱིང་ཁྱད་རེད། ཆུ་ལ་ཆུ་མྱིང་ཁྱད་རེད། དེ་ཤར་གི་ཤེས་དུས་བཟོ་གི་སོང་ས་དང་དེ་སྒ་སྐྱིད་འཛོམས་གཡང་གི་ར་བ་གཡང་འཛོམས་བཀྲ་ཤིས་དར་ཐང་ཕ་ཡུལ་སྐྱ་ལོ་སྡེ་བ་བཟོ་རྒྱུ་དེ་རི་ཆུ་གི་མཛེས་ལྗོངས། དྭངས་གཙང་གི་ཆུ་བོ་དེ་ཚོ་ངས་རེ་རེ་བཞིན་དུ་གསལ་བཤད་དགོས་མ་མི་ཤེས་ཟིན་སུ་མ་དེ་དང་དེ་ལ་སེ་ཁང་འདྲེ་རི་ཆུ་ལ་མཛེས་ལྗོངས་སྤེལ་བསམ་བཤད་དེ་སྔ་ལ་བཟོ་གི་སོང་ས་དང་དུས་རི་ཆུ་རིག་གནས་ལ་དར་སྤེལ་དང་སླར་གསོ་བྱས་དེ་ཟིན་རྣམ་པ་རྒྱུ་མཚན་དོན་འདྲ་རེད། དེ་ཕ་ཁུ་བོ་སྒེར་དུ་བུ་གི་གསོ་སྦྱོང་དེ་ཉམས་འགྲོ་ཤི་ད་མཛོ་ཁྲ་བོ་སྒེར་དུ་འོ་མ་གསོ་སྦྱོང་དེ་ཉམས་འགྲོ་ཤི་ད་མཛད་དེ་དེ་ལ་སེ་ཁང་འདྲེ་ཟིག་གི་ད་དེ་སྔ་ཡིན་ནོ་མང་པོ་ཟིག་སླར་གསོ་སློབ་སྟོན་བྱས་བོ་ལེ་རེད། དེ་རེད་བཟོ་དེ་ངས་ཤེས་དུས་དགོས་མ་ད་དེ་རིང་ཨ་ན་ལ་མཁས་པ་སྲིད་ནས་རི་འདྲེ་དཔའ་བོ་རྣམས་ཀྱི་ཐོག་འདྲེ་རྐྱང་རྐྱང་བསྡད་དེ་བ་ལ་རེད། དེ་ཚོའི་གི་ངོ་ནས་ལྟ་བུ་གསེར་ཚབ་ཅན་གི་སྔ་སོང་ནས་ང་བོང་ཐི་ཚ་ཉིད་ཅན་གི་ཚོགས་རེ་འཐེན་གི་འདུག་ཟེར་ཡོད་ན་རྒྱུ་མཚན་རྩ་བ་ཐོན་ནས་ཅི་བོ་ལ་མ་རེད། ངས་ཀརྨ་པ་ལ་ཀ་ཧ་ཡར་ཙོག་སྤྱན་རས་གཟིགས་ལ་མ་ཎི་ལུང་བསྟན། དབུས་ཀྱི་རི་རྒྱལ་ལྷུན་པོ་ལ་ཟུར་མ་གླིང་གི་ཆིབས་ཏིག་ཟིག་ནུབ་ཀྱི་གནམ་མཚོ་ཕྱུག་མོ་ལ་སྦྲང་ཆར་སིལ་མའི་ཁ་སུས་ང་འདྲ་ཤེས་དུས་དགོས་ལ་མ་རེད། དེ་འདི་ན་ང་རང་ཉིད་གི་ཅི་རེད་བཟོ་དུས་དེ་རིང་རི་ཆུ་རིག་གནས་གི་སྐོར་ནས་ཤེས་ཤོག་བཟོ་དུས་དུས་ད་ཤོག་ཕོ་ཆེན་མགོ་གི་དུང་ར་ཟླ་ཟིན་དེ་ཁྲ་སུ་རི་རྫར་གོང་མ་ཤོག་ནོ་བོང་གར་རྒྱབ་གི་ཁུར་བོ་ཟླ་ཟིན་དེ་རྗེ་རྒྱལ་རོང་དང་ལ་ཨ་ཤོག་རྫས་ལས་གི་དཔེ་ཤེས་དུས་ང་རང་ཉིད་གི་ཅི་ཡིན་ལུགས་ཤ་དུ་པགས་པ་རེད། ཤ་པགས་པ་གཉིས་དེ་ཡང་འཇོག་མེད་ལུགས་གཙུག་ཏུ་སྙོམས་པ་གཙུག་སྙོམས་པ་གཉིས་དེ་མ་ཕོ་དུས་དུས་རྣམ་པ་རྒྱུ་མཚན་དེ་འདྲ་འདྲ་རེད་འདི་བསམ་ཟིན་འདྲ་གདའ་ལ། ཨ་རེད། ཨོ་ལགས་སོ། ད་ངོ་མ་རྒན་གཞོན་པ་ཟིག་དེ་འདྲ་ཡིན་ཁ་ཤས་ཀྱིས་དེ་སྔ་དེ་གི་རང་མགོ་བཏང་ཤེས་ནི་ལག་དེ་ལས་ལོ་ཟེར་ད་རྒྱུ་མི་འཇོག་རོགས་ཀྱིས་ལོ་ཟེར་དངོས་པོ་གི་ཐོག་ནས་དེ་འདྲ་ཟིག་རེད། དེ་ལ་བཟོ་དགོས་ནི་ད་ལྟ་རང་གཏམ་ཁ་ཡ་མེད་ན་བཤད་ཐབས་འདྲ་ཡོད་མ། རྔ་ཁ་ཡ་མེད་ན་རྡུང་ཐབས་འདྲ་ཡོད་མ། དེ་བོ་ཆེད་དུ་བཟོ་དགོས་ནི་ད་རང་གི་ཟེར་ཁ་འདྲ་ཀྱི་ས་རྫུ་རྡོ་རྫུ་གི་ནང་ཨ་ཆོས་ཟིག་ཏོ་ལེ་རི་པ་གི་སྐྱེ་ཨེ་ཆོས་ཟིག་ད་རྡོ་ལ་རེད་རེད། དེ་དེ་ནི་འོན་ཀྱང་ཟེར་ཁ་འདྲ་རི་ཆུ་རིག་གནས་གི་ཐོག་ནས་བཟོ་དགོས་ནི་ད་རྩིས་ག་ནི་གྲངས་ཀ་སྐྱེ་རྩིས་ག་ནི་བམ་ཁ་སྐྱེ་ད་ངོ་མ་དངོས་པོ་གི་ཐོག་ནས་བཟོ་དགོས་ནི་ད། ཨོ། རྒྱ་ཆེན་པོ་ཨ་སྔོན་གནམ་འདྲ་འདྲ་གཏིང་ཟབ་པོ་མཐའ་ཡི་མཚོ་འདྲ་འདྲ་ཟིག་རེད་ཚོ་ལ་རེད། དེ་གི་ཐོག་ནས་ད་ལྟ་གོང་ནས་རྒན་ཤེས་ཟིན་ནང་ལྟར་ཟིག་ཨ་རེད་ཟེར་ནི་རེད། རེད་དེ་འདི་ནི་ད་རི་རི་རྒྱུད་མ་ཆེ་སྟོང་རི་རི་རྫུ་རེད། ཁྱིམ་ཁྱི་རྒྱུད་མ་ཆེ་འབྲི་ཆུ་ཆུ་འདྲ་རྫུ་རེད། དེ་ལ་བཟོ་དགོས་ནི་ད་དེ་རིགས་བཟོ་དེ་བཟོ་དེ་མང་མ་བཟོ་རུང་མ་ཟིན་ཐུག་སྦྲང་མ་ལ་ཨ་ཏོག་ཟིག་ཁྱི་མགོ་ལ་ཕོག་ཙང་ཟིག་བཟོ་དགོས་ནི་ད་དཀར་མོ་རི་རྒྱ་རྩེ་རེད་ཚ་རེད། ཀོང་མོ་ཆུ་ཆེན་འགྲམ་རེད་ཚ་རེད། དེ་གི་སྟེང་ནས་ངས་མང་མ་བཟོ་རུང་མ་ཟིན་ཤེས་ཡོད་ཀྱི་མི་ཤེས་དེ་ད་ངས་མང་པོ་ཅིག་མི་འཐུས། ལགས་སོ་ལགས་སོ། ཚང་མ་གི་དགའ་བསུ་ཅིག་ཞུ་རོགས་ཨ། ད་ངོ་མ་ཁོ་གཉིས་ཀ་གཏམ་དཔེ་གི་གཏམ་གི་བང་མཛོད་རེད། ང་ཚོ་བོད་ལ་གཏམ་དཔེ་གི་ར། རེད། གཏམ་དཔེ་གཏམ་གི་མགོ་འདྲེན་ཡིན། བཤད་ཤེས་ན་གཏམ་གི་མགོ་རྒྱན་ཡིན། བཤད་མ་ཤེས་གཏམ་གི་མགོ་རྫས་ཡིན་ར། ངོ་མ་ཁོ་ཚོ་ཡག་པོ་བཤད་དེ། ད་ང་ཚོ་ས་ཆ་མང་པོ་ས་འགྲོ་དུས་དེ་ནས་ས་ཆ་མང་པོ་ས་འགྲོ་དུས་ལ་ད་ང་ཚོ་གཏམ་དཔེ་དེ་ངོ་མ་གལ་ཆེན་པོ་རེད་འདུག་ང་ཚོ་ཕ་ཨ་མྱེས་གི་བཞག་པ་རེད་འདུག་གོ། རེད་ལ་རེད། ད་ང་ཚོ་ཕ་ཨ་མྱེས་གི་བཞག་པ་དེ་ང་ཚོ་བུ་རབས་ཚ་རྒྱུད་ཚོ་གི་རྒྱུན་འཛིན་ཡག་པོ་བྱེད་དགོས་ར། རེད་ལ་རེད། གཏམ་བཤད་ན་ངོ་མ་ད་ཁྱོད་གཉིས་བཤད་གཏོང་ན་ཚོ་བཤད་ན། ཡག་པོ་རེད་ཡ། རེད་ལ་རེད། ཅི་འདྲ་དུ་རྒན་རེད་པ་ད། ཁྱེད་ཀྱི་མི་དེ་ཚོ་ཚང་མ་ཁ་བདེ་མོ་ཅུང་ཅུང་ར། སྤྱིར་བཏང་གི་ཡིན་ན་ད་དེ་གི་སྐྱོང་མི་ཡོན་ཏན་ཅན་གི་མྱི་སྐོར་ཟེར་མཛེས་མའི་གྲོགས་པོ་བྱེད་པའི་ཤན་སྐོར་ཟེར་ཡ། རེད། དེ་ཡིན་དུས་ས་ལ་ཁོང་གཉིས་རྩ་ནས་མི་ལ་ཉམས་མྱོང་མ་ཐེབས་ན་གཏམ་སེམས་མ་ཤེས་དུས། གཏན་ལ་མི་འབབ་ཟེར་བ་རེད། རྟ་ཕོ་ཁ་སྐད་མ་ལབ་ན་ལམ་སྐྱ་མོ་བརྒྱུད་དེ་རྒྱུག་ཁ་མི་བྲོ་ཟེར་བ་རེད། དེའི་ཆེད་དུ་དེ་དུས་ཁོང་གཉིས་ལ་དེ་སྔ་ཉམས་མྱོང་མེད་སོང་བ་ཅན་གཅིག་གི་གཏམ་དེ་ཙི་གེ་ཙི་གེ་ཟེར་སྐྱོན་ཆ་ཡོད། ཡིན་ན་ཡང་སྔར་དང་མི་འདྲ་བར་ད་ལྟ་དར་སྤེལ་ཆེན་པོ་དང་ཕུན་སུམ་ཚོགས་པ་ད་ཡག་པོ་ཞིག་བྱུང་ལགས། རེད་རེད་རེད། ངོ་མ་རེད། ངོ་མ་རེད། ཡག་པོ་དྲང་མོ་བཤད། ད་དེ་རྒྱ་ཆེ་བའི་གཟིགས་མོ་བ་ཚོ་གི་ལ་ཡག་པོ་རེད་བསམ་ན་ཁྱོད་ཚོ་གི་ཐལ་སྒྲ་ཞིག་རྒྱག་རོགས་ཨ། ཨ་རེད། ད་ཏག་ཏག་རེད། ད་ང་ཚོ་ཡུལ་ཤུལ་ལ་སླེབས་ཚར་དུས་ཡིན་ན་འདྲ། ད་ཁྱད་པར་དུ་འབྲི་སྟོད་ལ་སླེབས་ཚར་དུས་ད་ང་ཚོ་ཁོར་ཡུག་སྲུང་སྐྱོབ་ཟེར་དུས་མ་ང་ཚོ་མི་ཚང་མ་གི་སྒྲུབ་དགོས་ཀྱི་རེད་འདུག་གོ། རེད་རེད་རེད། ཁྱད་པར་དུ་ང་ཚོ་གི་ད་རྨ་ཆུ་འབྲི་ཆུ་རྫ་ཆུ་དེ་ཚོ་གི་ཆུ་འགོ་དེ་སྲུང་སྐྱོབ་ཡག་པོ་མ་བྱས་ན་ ད་དེ་ཆུ་གི་མཇུག་དང་ཆུ་གི་མཐའ་ནས་མི་འོང་མཁན་ཚང་མ་ལ་དཀའ་ལས་མང་པོ་འདུག་བཤད། རེད་ལ། དེ་དུས་ང་ཚོ་གི་ཆུ་འདི་ཚོ་དེ་ནི་ངོ་མ། ད་ང་ཚོ་གི་ངོ་མ་བདུད་རྩི་རེད་འདུག་རེད་ལ། ཆུ་འདི་ཚོ་ནི་ངོ་མ་ལྷ་ཆུ་རེད་འདུག་རེད་ལ། ཆུ་འདི་ཚོ་དེ་ངོ་མ་འདུག་ད་རི་འདི་ཚོ་སྲུང་སྐྱོབ་ཡག་པོ་ཅིག་བྱས་ན་དེ་ནི་མི་ཚ་མི་རབས་ལ་མ་ཚད་ང་ཚོ་མདོ་དབུས་མཐོ་སྒང་གི་མ་ཚད་ཀྲུང་ཧྭ་མི་རིགས་མ་ཚད་འཛམ་བུ་གླིང་ལ་ད་ང་ཚོ་ཕན་ཐོགས་མཁན་གི་དེ་འདྲ་ཡིན་ས་གོ། རེད་ལ། དེ་དུས་ང་ཚོ་ཆུ་འདི་གི་ཆུ་མགོ་ལ་ཡོད་མཁན་གི་མི་ཚང་མ་དེ་སྤྱིར་བཏང་ས་མགོ་མཐོ་ལེ་རེད་དེ། ཡིན་ན་ཡང་འདི་ན་ལ་འདི་འདྲ་བྱས་ནས་འབྲོག་པ་གི་འབྲོག་ལས་ལས་ཞིང་པ་གི་ཞིང་ལས་ལས་འདི་འདྲ་བཟོ་རྒྱུ་དེ་ཁོར་ཡུག་ལའང་ཕན་པ་ཆེན་པོ་ཡོད། ཡོད་རེད་རེད། ཨ་རེད་གི། ད་དེ་ཡིན་ང་ཚོ་ཁོར་ཡུག་སྲུང་སྐྱོབ་ཀྱི་སྐོར་ནས་ལ་སྐད་ཆ་ཅིག་བཤད་ན་ རེད་ལ་རེད་ལ། ད་ཁོར་ཡུག་སྲུང་སྐྱོབ་ཀྱི་སྐོར་ནས་ཡིན་ན་དེ་ལ་ཕན་པ་ཆེན་པོ་ཡོད་རེད། དེ་ཡོད་ལུགས་ཀྱི་ད་ཁམས་གཏམ་དཔེ་གི་ནང་ལ་ཡང་བོད་ཀྱི་གཏམ་དཔེ་ལ་ཡོད་རེད། དེ་ནས་རི་མཐོན་པོའི་མགོ་ལ་ལབ་ཙེ་སྟེ། ལབ་ཙེ་སྟོད་ལྷ་ངོ་སོང་། ལྷ་ངོ་སྟོད་ཀྱི་དགྲ་ལྷ། དགྲ་ལྷ་སྟོད་ཀྱི་རྟགས་མཚན་ཡོད་ཙང་རི་རབ་ལ་ཁ་འཛིན་ཡོད་ཚུལ་དང་། དེ་ནས་རྨ་ཆུ་མིག་ཡས་ལ་དྭངས་གཙང་། དྭངས་གཙང་ཡས་ལ་ཀླུ་བཅུད་ཟེར་རེད། དེ་ནས་འོག་ལ་ཀླུ་སྲུང་ཞལ་ལས་ཀྱི་རྟགས་མཚན་དེ་རྒྱ་མཚོ་ནང་གི་ནོར་བུ་ཐོབ་མེད་ན་དངོས་གྲུབ་ཤ་སྟག་ཤོར་འབྱུང་ཡོད་ཟེར་རེད། ད་དེ་འདྲའི་གཏམ་དཔེ་ཅིག་ཡོད་རེད། ལགས་སོ། དེ་ཡིན་དུས་ས་ལ་ད་ལྟ་སྤྱིར་ན་ཁོར་ཡུག་སྲུང་སྐྱོབ་དེ་ཡིན་ན་ད་ལྟ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་གནམ་གྱི་པགས་པ་ས་བཀབ། ཆུ་བོ་སྔོན་མོ་གཞུང་བརྒྱུད། རི་མི་ཤེས་སྡེ་བཟང་ཤིང་། ཆུ་མི་ཤེས་ཀ་ཙ་བརྡབ། དེ་འདྲ་བཤད་ཡོད་རེད། ཡོད་དུས་ས་དེ་ན་ལ་ང་ཚོ་ད་ལྟ་དཔལ་འབྱོར་ལ་ཆ་མཉམ། སྐྱེ་ཁམས་ལ་དོ་མཉམ། ཚེ་སྲོག་ལ་འདྲ་མཉམ། དེ་འདྲ་གི་ཁོར་ཡུག་སྲུང་སྐྱོབ་ཡག་པོ་ཟིག་བྱས་ཡོད་དུས་ད་ས་ཁུལ་གྱི་སྐྱེད་ཚལ། སྐྱེད་ཚལ་ལ་སྐྱེ་སྟོབས་ཆེ་ཆུང་། ས་འོག་གི་གཏེར་ཁ། གཏེར་ཁ་ལ་ཡང་བཅུད་ཆེ་ཆུང་། ད་དེའི་སྐོར་ནས་ཁོང་རྣམ་པ་གཉིས་ཀ་ད་གཏམ་ཁ་ཅིག་བསྡད་ནི་ཅི་མཛད་ཆོག་ཟེར། རེད་རེད་རེད། ལུས་ནི་ཅུང་མིན་ནི་ཅི་ཟིག་ཆོག་ཟེར། རེད་རེད་རེད། ཡིན་དུས་ས་དེ་ན་ལ་ད་རྒན་རྣམ་པ་གཉིས་ཀ་ཚེ་ ཅིག་བཤད་ཀྱི་ན་ཁོར་ཡུག་སྲུང་སྐྱོབ་ཡ་དང་པོ་སུ་ཡིན་ད། དང་པོ་འགོ་ཚུགས་ཀྱི་ད་དེ་རིང་ཀ་བ་སུ་ཡིན་ན། ཡ་ལགས་སོ་ལ། ཀ་བ་ཚང་གི་ཚེ་ཤེས་ན་ འགོ་དང་པོ་ཚུགས་ཀྱི་ཆོས་ཡ། ཨོ་ཡ་ཡ་ཡ། ད་ཉི་མ་དེ་རིང་འདྲ་ཟིག་བཤད་ན་སྐབས་སུ་བབ་པ་གི་གཏམ་རེད་དེ། དུས་སུ་བབ་པ་གི་ཆར་རེད་དེ། བྱ་ཁ་ཡོབ་དྲག་པོ་གི་དུས་རེད་དེ། གཡག་ཆར་ཆུ་འབབ་པ་གི་ཚུལ་ཟེར་བ་ནང་བཞིན་བྱེད་དུས། དེ་རིང་དུས་རྒྱ་གར་ཆོས་སྒོ་གོང་མ་དེ་ནས་ཞྭ་ཡག་པ་དམར་ཡག་སྒྲོ་རིགས་དང་། མིག་རྒྱ་ནས་བཀྲ་ཤིས་རབ་རབ་དེ་ནས། རྒྱ་ཡག་པ་གསེར་གྱི་བུམ་པ་པ་སྐུ་རྒྱལ་བོད་ཀྱི་ཆོལ་ཁ་དེ་ནས། ཆུ་དྭངས་མ་རྫ་ཆུ་བསིལ་མ་བསིལ་འོང་ས། ཕ་ཡུལ་དམངས་གཙོ་ནང་འཛོམས་སུ་བླ་གི་མདུན་ལོགས་སུ་འཛོམས་ཐེ་དུས། ད་འཇིག་རྟེན་སྔ་མོ་གཏམ་དཔེ་ལ་སྤྱི་རྫོགས་སྤྲེའུ་རེད་མཛད་བཞག་ན། མི་བརྒྱ་འཛོམས་ན་གཏམ་བརྒྱ་འཛོམས་མཛད་བོ་རེད། མཁས་པ་བརྡ་ཐད་དེ་ནས་སྐྱེ་དགུ་མཛད་བོ་རེད། རྟ་བརྒྱ་འཛོམས་ན་སྒ་བརྒྱ་འཛོམས་མཛད་བོ་རེད། མགྱོགས་པོ་བརྡར་ཤ་དེ་ནས་ཤང་གོ་འདྲེ་ཟེར་བའི་ནང་བཞིན་བྱེད་དུས། དེ་རིང་ཨ་ན་ལ་བུ་ལ་སྙིགས་རྩ་སེ་གང་དང་། མདོ་ལ་གམ་ཞོ་ཡང་གང་དང་། ཁྲ་རང་ཟི་འགྲོ་ཆེ་གང་དང་། འགི་ཟི་སོ་ཁ་རྣོ་གང་དང་། ཁ་ཅིག་དབང་པོ་བདེ་གང་དང་། མགོ་གང་རག་པ་སྐྲ་གང་དང་། དུ་སོས་གི་ད་རྩིས་བཞག་ན་གྲངས་ཀ་བོ་ཟིན། བཙུགས་བཞག་ན་བམ་ཀ་བོ་ཟིན། བལྟས་བཞག་ན་རིགས་ཀྱི་བོ་ཟིན། མྱོང་བཞག་ན་གོ་གི་བོ་ཟིན། ཁྲ་ཆུང་མི་གི་ལྟ་འདོད་དུ། འཇའ་ཚོན་བཞིན་དུ་ཤར་འདོད་ཀྱི་བོ་ཟིན། རྟ་ལུང་ནག་གི་མྱོང་འདོད་དུ། རྒྱ་ལུང་བཞིན་དུ་སྡེབ་འདོད་ཀྱི་བོ་ཟིན། ད་སྐད་ཆ་རབ་དང་རིམ་པ་གུས་དང་མཐོང་པ་ཁྱེད་རྣམ་པའི་གི་གསུང་བཤད་མང་པོ་མང་པོ་ཟིག་གནང་སྟེ། དེ་ལ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཟིག་དགའ་བ་འབངས་གི་སྲི་ཞུ་བའི་དགའ་ལུང་དར་གི་རྒྱན་ཞུ་བའི་སྙེ་མོ་ཚ་གི་ཡར་ཞུ་བའི་འཇམ་པོ་དར་གི་སྣེ་ལེན་འོས། ད་ནས་རྫོགས་གི་རེད། ཉི་མ་ད་ལྟ་འདྲ་ཟིག་ཡིན་ན་ད་ཤེས་མི་གི་ཇོ་མི་གི་ཨོ་ཏྲ་རེད། ད་ཤ་མི་གི་རྔ་ཁ་གི་མེ་ལོང་རེད། ད་རྫོགས་གི་རེད། ས་ཀྱི་མདོ་སྟོད་མདོ་སྨད་ཉི་མ་ཤར་ལོ་དགུང་དྲུག་དུས་སོ་ག་བསམ་ཆུ་སོ་དྲུག་སྨད་བསྟན་ཁྲི་24 པ་ཤར་ཁ་ལེབ་ཆེན་18འདི་ཡིན་ན། ཁོར་ཡུག་གི་གཙང་སྦྲ་ཐོག་ནས་བཤད་ན་ཤེས་མི་དགོས་གི་ཇོ་མི་ཨོ་ཏྲ་རེད། ད་རེད་ཨེ་ད་ཟེར་ནི་རེད། ད་དེ་དུ་ནི་དེ་རིང་ང་ལ་ཁ་ཨ་ན་འགྲོ་ཞོག་ཡིན། ལ་ཁ་ལབ་ཙེ་གསོལ་ཞོག་ཡིན། ཁྱི་ཁ་དོན་ན་འགྲོ་ཞོག་ཡིན། ཧམ་ཆུང་ཁྱི་ལ་སྦང་ཞོག་ཡིན། རྟ་རྒྱུག་ཞོག་མེ་ཏོག་འཐུ་ཞོག་ཡིན། མེ་ཏོག་ལྷ་ལ་མཆོད་ཞོག་ཟེར་བ་གི་ནང་བཞིན་འདྲ་བྱེད་དུས། ད་ལྟ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་གནམ་གི་པགས་པ་གི་ས་བཀབ་དང་། ཆུ་བའི་སྔོན་མོ་གི་གཡང་རྒྱལ་དང་། རི་མ་འཕྲུལ་ལ་སྡེ་བཟང་མཉམ་དང་། ཆུ་མ་འཕྲུལ་ལ་ཀ་ཙ་བརྡབ་དང་། དེ་ཨེ་འདྲི་དེ་འདྲི་གི་ལམ་རྫོགས་ཟིན། རྩོམ་མི་བར་གྱི་གི་ཧྲུལ་རྫོགས་ཟིན། ཤེས་དུས་ཀྱི་དགོས་ཤེས་མི་གདའ་དེ་དུ་ནི། ད་དེ་གོ་རྫོགས་རྒྱུ་ཅི་མི་གདའ། དང་བའི་གཏམ་སྲིད་གི་དང་མི་རིགས་དང་། ཕ་ཤ་རྫོགས་སྲིད་གི་མ་ལང་ཟེར་བ་གི་ནང་བཞིན་འདྲ་ཟིག་བྱེད་དུས། དེ་དུས་ད་ཁོར་ཡུག་གཙང་སྦྲ་གི་ཐོག་ནས་འདྲ་ཟིག་ཤེས་ཡོད་ན། རྒྱ་ཆེན་པོ་ཨ་སྔོན་གནམ་འདྲ་ཟིག་བོ་རེད། གཏིང་ཟབ་པའི་མཐའ་ཡས་མཚོ་འདྲ་ཟིག་བོ་རེད། དེ་དེ་རིང་རྫོགས་གི་སོང་ཟེར། ད་ནི་བུ་མོ་རྒྱལ་འདྲ་གི་རྨ་ཆེ་ལེ་བོ་ས། དཀར་ཚོ་ཐིག་ར་གི་ཁྲ་ཆེ་ལེ་བོ་ས། དེ་ནས་རྫོགས་གི་རེད། ཁྱེད་རྣམ་པ་ལ་དྲི་བ་ཟིག་དྲི་ལ་ཡིན། ཁོར་ཡུག་གཙང་སྦྲ་ཟིག་གི་དེ་བྱེད་ལུགས་བྱེད་སྟངས་ཅི་འདྲའི་འདྲ་ཟིག་དགོས་རེད་ཟེར། དེ་ངས་དྲི་བ་ཟིག་འཕེན་གྱི་བས་ལ། ཨོ་ཡ་གི། ད་ཁྱོད་ཡིན་གོ། ཨོ་ཡ། ཨོ་ཡ་ཡ་ཡ། ད་དེ་རིང་ཨ་ན་ལ་རྫོགས་གི་རེད། སྐུ་ཡི་གཟི་བརྗིད་ཆེ་ཟིན། བསམ་གི་ན་རོ་སྦ་འཛིན། མཁས་པ་སེམས་ནས་རིན་བྲལ། དཔའ་བོ་རྣམས་ཀྱི་ཐོག་འདྲེ་ཅང་ཅང་གི་སྔོན་ནས། ད་ལྟ་བུ་གསེར་སྲབ་ཅན་སྔ་སོང་ནས་ང་བོང་གར་ཚ་སྙིང་ཅན་ཚོ་རེ་འཐེན་འདི་འདྲ་རེད། འདི་ད་དེ་ནོ་ད་བསམ་ལ་མ་རིག་བཀོད་ལ་རིག་བཀོད་ཐོག་གི་རི་མོ་རེད། ད་ནི་གང་ནས་རྫོགས་དགོས་རེད་སོང་ཟེར། དམ་ད་ཤི་ནི་མི་བོ་ཡོན་ཏན་ཅན་ལྗོངས་ལྟ་བུ་གམ་ལས་ཅན་ཤེས་རྒྱ་ཅན་གི་མི་རྒྱུག་རྒྱ་ཅན་གི་རྟ། ཚང་མ་གི་རྫོགས་དགོས་རེད། སྐད་ཆ་དྲ་དུ་གྲོང་ཀ་གྲོང་དུ་ཨ་ལོང་ཤེས་དེ་དེ་ཀ་ཀ་རེ་གཉིས་དེ་ཁྱེད་རྫོགས་ཤུགས་ཐུགས་དགོངས་པ་རྒྱ་མཚོ་མཐོ་ཞེས་པ་ཡིན། ད་ནི་རྫོགས་དགོས་རེད། ད་ཉི་མ་དེ་རིང་གྲོགས་པོ་བསྟན་པ་རྒྱལ་མཚན་གི་རྫོགས་དགོས་རེད། ཁོར་ཡུག་གཙང་སྦྲ་ཤེས་ལོག་གི་སྐོར་ནས་རྫོགས་དགོས་རེད། ཚིག་ཁ་ཟིག་འབྲི་རྒྱུ་ཡོད་ཟེར། དེ་རྫོགས་དགོས་རེད། ཚེ་མ་རྫས་ཤིག་ཅི་མི་འདའ་དེ་ཏང་ཨ་ཧ་རྫོགས་སྐད་ཨ་མ་རེད། དེ་ཁྱི་དལ་ཀ་སྐད་མགྲོན་པོ་རེད། དེ་ཁྱོད་ཁོར་ཡུག་གཙང་སྦྲ་དགོས་རེད་ཟེར། དེ་དེ་ལ་ཁོར་ཡུག་གཙང་སྦྲ་དེ་མིན་པའི་རི་ཆུ་སྲུང་སྐྱོབ་དང་རྫོགས་དགོས་རེད། སྐྱེ་ཁམས་སྲུང་སྐྱོབ་དེ་ལ་སྲུང་སྐྱོབ་མི་དགོས་ཟེར། དེ་དེ་ནང་ལ་ཐེ་གཏོགས་མི་ཟེར། ཅི་འདྲའི་འདྲ་ཟིག་རེད་འདུག་རེད། དེ་ཁྱོད་ང་དང་པོ་རྫོགས་དགོས་རེད། ཨ་ཧྲི་ལ་ག་ཧྲི་ཀ་མ་ལ་འཛུགས་ཟེར་དགོས་ཤིག་ད།